རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་བོད་ཀྱི་བརྙན་འཕྲིན་གྱི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་ཡ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྤྱི་ཟུར་བསྟན་ཆོས་རྒྱ་མཚོ་ལགས་དང་། ད་ག་ནང་བཞིན་ཨོ་གླིང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨ་ནི་ཐབས་ཇུས་ལས་འགུལ་སྣེ་ཁྲིད་པ་སྤྱི་ཟུར་གདོང་འདུས་སྐྱིད་འཛོམས་ལགས་འདུག་ཕེབས་བཞུགས་གནང་ཡོད། ཁོང་རྣམ་པ་གཉིས་དང་ལྷན་དུ་ནུབ་ཕྱོགས་རྒྱལ་ཁབ་ནང་གི་བོད་དོན་ཞུ་གཏུག་ལས་འགུལ་སྐོར་ལ་ཡ་རྒྱུས་ལོན་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། རྣམ་པ་གཉིས་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ལ་ཕེབས་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངེད་ཀྱི་དྲི་བ་ཐོག་མ་ཞུ་ཡས་དེ་རྣམ་པ་གཉིས་ཀ་ལ་འདུག་ཡིན། ཨ་ནི་རེ་སྨོན་བྱས་ནས་གསུངས་གནང་ན། དྲི་བ་ཐོག་མ་དེ་ལ་ཡ་ད་ད་ལྟའི་གནས་སྐབས་ལ་ཡ་བྱེས་འཁོད་བོད་མི་མང་ཆེ་བ་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡ་འདུག་གཞིས་སྤོས་གནང་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ད་ནུབ་ཕྱོགས་རྒྱལ་ཁབ་ལ་ནི་ད་ཨ་རི་དང་ཨོ་སི་ཀྲེ་ལི་ཡ་འདྲ་བོ་ལྟ་བུ་ཆ་མཚོན་པ་ཡིན་ན་ད་བོད་མིའི་མི་འབོར་མང་བའི་གྲས་དུ་ཆགས་བསྡད་ཀྱི་འདུག་ང་རང་ཚོ་བཙན་བྱོལ་ལ་གྱར་ནས་ལོ་ངོ་60་ལྷག་གི་རིང་ལ་ཡ་ད་བོད་དོན་ཞུ་སྐུལ་བོད་དོན་ཞུ་གཏུག་རབ་དང་རིམ་པ་མང་པོ་བྱས་ཡོད་རེད། ད་ནི་དེའི་ནང་ལོགས་ནས་ཡང་ནུབ་ཕྱོགས་རྒྱལ་ཁབ་ཁག་གི་སྲིད་གཞུང་རྣམ་པ་ཚོ་དང་ཡང་སྙོབ་ཐབས་བྱས་ནས་བོད་དོན་རྒྱབ་སྐྱོར་ཐད་ལ་ཡ་སྐུ་ལས་ཧ་ལས་པ་མང་པོ་བསྐྱོན་གནང་ཡོད་རེད། སོང་ཙང་ད་རྣམ་པ་གཉིས་ལྟ་བུ་ཡིན་པ་ཡིན་ན་ད་ལོ་མང་པོའི་རིང་ལ་ཡ་ད་གནས་ཡུལ་རྒྱལ་ཁབ་སོ་སོའི་ནང་ལ་ཡ་བོད་དོན་ཞུ་སྐུལ་བོད་དོན་ཞུ་གཏུག་གི་ལས་འགུལ་དུ་སྣེ་ཁྲིད་མཁན་དུ་ཆགས་བསྡད་ཡོད་དུས། ད་ལྟའི་ཆ་ལ་ཡ་ནུབ་ཕྱོགས་རྒྱལ་ཁབ་ནང་གི་བོད་དོན་ཞུ་གཏུག་གི་གནས་བབ་དེ་ག་འདྲས་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཡང་བོད་དོན་ཞུ་གཏུག་གི་ལས་འགུལ་ལ་ཡ་རེ་བ་ག་རེ་གཟིགས་ཀྱི་ཡོད་ན་རྣམ་པ་གཉིས། རེད། ད་ལྟ་ཁྱེད་ཨ་ལས་ངས་དང་པོ་ཐུགས་རྗེ་གནང་། དེ་ང་ཚོ་བཅར་འདྲི་གནང་བྱས་གོ་སྐབས་ཅིག་གནང་བ་དེ་ཐུགས་རྗེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ་ཚང་མ་ལོག་ལ་འཚམས་འདྲི་ཞུ་ཡ་ཅིག་བྱས། ཨ་རིའི་ནང་ལོགས་མཚོན་པ་ར་བྱས་ན་ང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལས་ཀ་བྱས་བྱས་ནས་2008་ནས་བྱས་ལས་ཀ་བྱས་འགོ་བཙུགས་ཡིན། 2008་སླེབས་དུས་ཙམ་པ་དེ་དུས་ཙམ་པ་ནས་ཐེངས་མ་དང་པོ་ང་ཚོ་ད་ཨ་རིའི་ནང་ལོགས་ལ་བོད་པ་མང་རུ་འགྲོ་དུས་ཙམ་པ་ཨ་ནི་ཨ་རིའི་མི་སེར་ཡིན་པའི་བོད་པའི་ནུས་སྟོབས་དེ་ང་ཚོས་ཀྱིས་ཨ་ནི་དེ་ལ་ག་འདྲས་བེད་སྤྱོད་གཏང་དགོས་ཡོད་ན། 2008་ལ་ད་ལྟ་བོད་ནང་ལོགས་ལ་ས་སྤྱི་ཆེན་མོའི་རྒྱལ་ཡོངས་ཡོང་བ་རེད་བ། འདིའི་སྐབས་སུ་དེ་ལ་ཨ་ནི་དམིགས་བསལ་གྱི་ལས་འགུལ་མི་ཚང་མ་ཚོར་བ་རྣོ་པོ་ཡོད་དུས་ཙམ་པ་ཨ་ནི་ང་ཚོ་ཨ་ནི་ཞུ་གཏུག་གི་ལས་འགུལ་ཅིག་སྤེལ་གནང་། ཨ་ནི་ཨ་རིའི་མི་སེར་བྱས་ཨ་ནི་འདུག་ཨ་རིའི་རྒྱལ་ས་ལ་ཕེབས་བྱས་ནས་ཨ་ནི་ཞུ་གཏུག་གི་ལས་འགུལ་སྤེལ་ཡག་ཅིག་འདུག་བྱས་ནས་འགོ་ཚུགས་རེད། འདི་དཔེ་ཚགས་ཚུད་པོ་ཆགས་ཡོད་རེད་བསམ་གྱི་འདུག་ད་ང་ཚོ་ལོ་15་ཙམ་འགྲོ་གི་ཡོད་རེད། འདིའི་སྒང་དེ་ལས་འགུལ་ཐུགས་སྣང་གནང་མཁན་མང་རུ། ད་ལྟ་ར་བྱས་ནས་མཉམ་ཞུགས་གནང་མཁན་ཁོང་ལོ་ཆུང་ཆུང་སྒང་ནས་སློབ་གྲྭ་འཛིན་གྲྭ་དགུ་པ་བཅུ་པ་དེ་བ་ནས་ཉམས་མྱོང་བསགས་བྱས་མཉམ་ཞུགས་གནང་མཁན་མང་རུ་མང་རུ་འགྲོ་དུས་ཙམ་པ་དེའི་ནུས་པ་གཅིག་རེད་བསམ་གྱི་འདུག་དེ་ནས་ནུས་པ་གཞན་པ་དེ་ད་ནུབ་ཕྱོགས་རྒྱལ་ཁབ་ལ་ཨ་ནི་བོད་པ་མང་རུ་ཕེབས་དུས་ཙམ་པ། ལོ་གཞོན་པའི་སྦུག་ནས་གཞོན་སྐྱེས་ནང་ལོགས་ལ་ཨ་ནི་འདུག་མཉམ་ཞུགས་གནང་མཁན། ཨ་ནི་གཞོན་སྐྱེས་ནང་ལོགས་ལ་ཨ་ནི་ད་སོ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 འི་གི་ཨ་ནི་ཡོན་ཏན་དང་འཇོན་ཐང་དང་ཚང་མ་ཡར་བསྡོམས་ཡོང་དུས་ཨ་ནི་གནས་རིམ་རིམ་པ་མང་པོའི་ནང་ལོགས་ལ་རེད་བ། དཔལ་འབྱོར་གྱི་ལས་ཀའི་ནང་ལོགས། ཆབ་སྲིད་ཀྱི་ལས་ཀའི་ནང་ལོགས། ཨ་ནི་མི་འདྲ་རེད་བ། ནང་ལོགས་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དཔུང་པ་གཅིག་པ་འདྲ་མཉམ་བཏིང་བྱས་ནས་ཨ་ནི་ཨ་མི་རི་ཀ་མི་སེར་དང་འདྲ་འདྲ་ནས་མི་འདྲ་ཐོན་བྱས་ནས་ཕྱག་ལས་གནང་མཁན་ཧ་ལས་པ་མང་པོ་ཡོང་དུས་ཙམ་པ་བོད་པའི་ནུས་པ་འདི་རྗེས་མ་གི་མ་འོངས་པའི་ནུས་པ་འདི་གཞོན་སྐྱེས་འདི་ཚོ་ནས་ཡར་ཐོན་ཡོང་གི་རེད་བསམ་གྱི་འདུག་ད་ལྟ་བར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་ཡར་མར་ཕྱི་རྒྱལ་ལུང་པ་མང་པོ་ཕེབས་པའི་གི་ཨ་ནི་སྐུ་ལས་བསྐྱོན་པ་འདི་གི་སྡིངས་ཆ་འདི་སྒང་དེ་ང་ཚོ་ཚང་མ་ད་འདི་ཟིན་བསྡད་ཡོད་རེད་བ། ད་ད་ལྟའི་དུས་ཚོད་དེ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ག་བ་ག་ས་ཆུད་མ་གནང་བའི་མ་གནང་མ་ཐུབ་པའི་དུས་ཚོད་ཅིག་ཡིན་དུས་ཙམ་པ་ང་ཚོ་ནུས་པ་གསར་པ་དེ་ཚོ་ཡར་བསྐྲུན་ནས་སྤུངས། ཨ་ནི་ད་རེས་བཀའ་མོལ་གནང་མཁན་མང་པོས་གསུངས་སོང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་བོད་པའི་འཐབ་རྩོད་དེ་ལ་ད་སྡིངས་ཆ་གསར་པ་ཅིག་རྒྱ་ནག་འཛམ་བུ་གླིང་ལུང་པ་མང་པོས་རྒྱ་ནག་ལ་ལྟ་ཕྱོགས་དེ་འགྱུར་བ་འགྲོ་གི་ཡོད་རེད་བ། འདིའི་སྡིངས་ཆ་དེ་འཁྱེར་བྱས་ནས་ཡང་བོད་པ་གོ་སྐབས་གསར་པ་ཅིག་ང་ཚོ་ང་རང་ཚོའི་བོད་དོན་ལ་རྒྱབ་སྐྱོར་གནང་རོགས་གནང་གནང་རོགས་གནང་ཟེར་བྱས་ཞུ་གཏུག་གཅིག་པོ་མ་ཡིན་པ། ཨ་ནི་སྡིངས་ཆ་འདི་སྒང་དེ་ལ་བོད་པ་ལ་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཡག་གི་ཉམས་མྱོང་དེ་བོད་པ་ཡོད་རེད། བོད་པ་ལ་བྱུང་བ་དེ་ལ་བརྟེན་ནས་ཨ་ནི་ལུང་པ་གཞན་པ་ཚོས་ཀྱི་དེ་ལ་དཔག་པའི་གདོང་ལེན་བྱེད་ཡག་ག་རེ་ཡོད་པ་དེ་འདྲའི་གི་སྡིངས་ཆའི་ཐོག་ནས་བཀའ་མོལ་གནང་ས་བཤད་ས་དེ་འདྲའི་འཚོལ་ཡག་དེ་འདྲ་འདྲ་པོ་བསམ་གྱི་འདུག་རང་། ནི་ད་བསྟན་ཆོས་ལགས་དང་ང་ཚོ་གཉིས་ཅིག་རྒྱལ་སྤྱིའི་སྒང་ལ་ཞུ་གཏུག་བྱེད་ཡས་ཀྱི་དུས་ཚོད་དེ་འདྲ་པོ་འདྲ་པོ་ཡོད་ས་རེད། བསྟན་ཆོས་ལགས་2008་གསུངས་སོང་བ། ང་ཡ་ད་ལྟ་ADC་ཨོ་སི་ཀྲི་ལི་ཡ་བོད་དོན་ལྷན་ཁང་ལ་ལས་ཀ་འགོ་བཙུགས་དུས་2010་རེད། 2010་ནས་20་བར་གྱི་ད་ལོ་10་གི་ཅིག་གང་ལྟར་ཉམས་མྱོང་དེ་ལ་ཅིག་ཕྱི་མིག་ཞིག་ལྟ་དུས། ག་རེ་རེད་འདུག་ཞུ་ན། ད་སྤྱི་བཏང་བྱས་ན་ད་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལོག་ལ་ཁོར་ཡུག་འདྲ་པོ་འདྲ་པོ་ཆགས་རེད། ད་ལས་ཨོ་སི་ཀྲི་ལི་ཡ་དེ་དམིགས་བསལ་ག་རེ་ཆགས་འདུག་ཟེར་ན། དེའི་གི་ལོ་10་རིང་ག་དེ་ད་ང་རང་སྒེར་གྱི་ཐོག་ནས་ང་ཚོ་ལས་འགུལ་ད་ཞེ་པོ་སྤེལ་རེད་བ། བོད་རིགས་མཐུན་ཚོགས་ད་གང་ལྟར་བོད་དོན་ལྷན་ཁང་ཚང་མས་ཀྱི་ཧ་རུ་བ་རུ་བྱས་བྱས་ལས་འགུལ་ཞེ་པོ་ཅིག་སྤེལ་རེད། ལོ་10་ནང་ལོ་ཆ་ཅན་ཞུ་གཏུག་བྱེད་ག་ཕྱིན་རེད། ཡིན་ནའི་ཁོར་ཡུག་དེ་ཧ་ཅང་ཁག་པོ་ཡོད་རེད། ཆབ་སྲིད་ཀྱི་ཁོར་ཡུག་ཕ་གིའི་ཁོར་ཡུག་ནང་གང་ཡིན་ཟེར་ན། དེའི་སྐབས་དེ་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གི་འབྲེལ་བ་དེ་ཤུགས་ཆེ་ཤོས་བྱས། ཚོང་འབྲེལ་གྱི་ཐོག་ནས། དེ་ལས་ལྷག་པ་དེ་ག་རེ་ཟེར་ན། ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་ནང་ལ་ཐད་ཀར་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་བྱས། ཆབ་སྲིད་ཚོགས་པ་གཉིས་ཀ་ལ་ཕྱིའི་རྒྱལ་ཁབ་ཁག་ནས་བུ་ལོན་སྤྲད་ཀྱི་དེ་མཐུན་རྐྱེན་གོ་སྐབས་དེ་ཡོད་རེད། ཆབ་སྲིད་ཚོགས་པ་གཉིས་ཀ་ནང་ལོགས་ལ་ཞལ་འདེབས་རྒྱག་མཁན་ཕོན་ཆེ་ཤོས། སྒེར་པའི་ཞལ་འདེབས་རྒྱག་མཁན་ཕོན་ཆེ་ཤོས་དེ་རྒྱ་ནག་གི་ཚོང་པ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོས་ཞུ་གཏུག་ག་ཚོད་བྱེད་དགོས་ནས་ཕ་གིའི་ཁོར་ཡུག་དེ་ཡོད་མ་རེད། ད་ད་ལྟའི་ཆ་ལ་འདས་པའི་ལོ་གཅིག་གཉིས་གསུམ་ནང་ལོགས་ལ་འགྱུར་བ་དེ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ད་ཞུ་གཏུག་ག་རེ་བྱས་པ་རེད་ཞེ་ནས་ད་དེ་རིང་ངས་ཞུ་ཡས་བྱུང་སོང་། ང་ཚོ་ཕ་གིའི་གཏམ་བཤད་ནང་ལོགས་ལ། ཞུ་གཏུག་ཡག་པོ་ཆགས་མ་ཆགས་ལབ་དེ་གཅིག་ག་རེ་དགོས་ཟེར་ན་ཁོར་ཡུག་ཡག་པོ་དགོས་འདུག་གཉིས་པ་དེ་ང་ཚོས་ལས་འགུལ་སྤེལ་དགོས་འདུག་ཁོར་ཡུག་ཡག་པོ་ཡོད་པ་ཞིག་དང་ཨ་ནི་ལས་འགུལ་དེ་གཉིས་ཀ་མཉམ་པོ་ལག་པ་བཏང་བྱས་འགྲོ་ཐུབ་ན་ཨ་ནི་གྲུབ་འབྲས་ཡག་པོ་ཐོན་གྱི་རེད་དྲན་གྱི་འདུག་བ། ད་ལྟའི་གི་གནས་སྟངས་འདི་དེ་འདྲས་ཆགས་བསྡད་ཤག་དེ་ཡིན་དུས་ཁོར་ཡུག་ད་ང་ཚོ་ཁ་སང་དང་དེ་རིང་བར་ལ་ང་མང་པོ་གསུངས་རེད་བ། ཆབ་སྲིད་ཀྱི་འཛམ་བུ་གླིང་ཆབ་སྲིད་ཀྱི་དཔེ་འགྱུར་བ་ཕྱིན་བསྡད་ཤག་རྒྱ་ནག་སྒང་ལ་ལྟ་སྟངས། རྒྱ་ནག་སྒང་ལ་བཀའ་མོལ་གནང་སྟངས་རེད་བ། སྔོན་མ་ཡིན་ན་རྒྱ་ནག་ཟེར་མཁན་དེ་ཨ་ནི་གོ་སྐབས་རེད་རེད་བ། རྒྱ་ནག་མཉམ་པོ་འབྲེལ་བ་བྱས་ན་ང་ཚོ་ལ་ཁེ་ཕན་ཡོད་རེད་ལབ་ཡོད་རེད་བ། དེ་རྦད་ཁོ་རང་འགྱུར་བ་ཕྱིན་བསྡད་ཡོད་རེད། ད་རྒྱ་ནག་ཟེར་དུས་ཉེན་ཁ། རྒྱ་ནག་ནས་ཁྲོམ་རའི་ནས་མར་ཐོན་བྱས་ཁྲོམ་ར་གསར་པ་འཚོལ་དགོས། རྒྱ་ནག་གི་སྔོན་མ་ཡིན་ན་རྒྱལ་ཁབ་གཅིག་གི་ཕྱི་སྲིད་ཀྱི་འབྲེལ་བ་གལ་ཆེ་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད། ད་རྒྱ་ནག་ནས་མར་ག་ལེ་ག་ལེ་ཐོན་ཕྱིན་བྱས་རྒྱ་གར་འདྲ་པོ་བྱས། དེ་འབྲེལ་བ་གལ་ཆེ་ཤོས་ཆགས་ཡོད་རེད། ཁ་སང་ན་རེན་དྲ་མོ་དི་ཨ་རི་ལ་ཕེབས་དུས་སྣེ་ལེན་ག་འདྲས་ཞུས་རེད་པས། ཨོ་སི་ཀྲི་ལི་ཡ་ལ་ཕེབས་དུས་སྣེ་ལེན་ག་རེ་ཞུས་རེད། དེ་ཡིན་དུས་ཆབ་སྲིད་ཀྱི་དེའི་ནང་ལོགས་ལ་དཔེ་འགྱུར་བ་འགྲོ་གི་འདུག་བ། རྒྱ་ནག་དང་འབྲེལ་བ་ཡོད་པའི། དེའི་གི་ཁོར་ཡུག་དེའི་ནང་ལ་ང་ཚོས་ཀྱི་ད་ལྟའི་ཚོགས་འདུ་གལ་ཆེན་པོ་དེ་བཙུགས་ཡས་དེ་ངས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་གཞོན་སྐྱེས་ཚོས་ཀྱི་ཉམས་ཞིབ་བྱས། གྲོས་བསྡུར་བྱས། བགྲོ་གླེང་བྱས། ཨ་ནི་བསམ་བློ་གསར་པ་ཅིག་སླེབས་ཐུབ་ཡས་ཀྱི་གོ་སྐབས་ཆེན་པོ་ཅིག་དང་རེ་བ་ཆེན་པོ་ཅིག་ཡོད། དེ་ནས་སྐུ་ངོ་བསྟན་ཆོས་ལགས། ད་ལྟ་ཉེ་བའི་ཆར་ལ་ཡ་ཨ་རིའི་གྲོས་ཚོགས་ནང་ལ་ཡ་ད་བོད་དོན་བོད་རྒྱའི་དཀའ་རྙོག་སེལ་ཕྱོགས་ཀྱི་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་བསྣམས་ཕེབས་ཡོད་རེད། ད་ཁྲིམས་འཆར་དེ་ད་ལྟའི་གནས་བབ་ག་འདྲ་འདུག་ཆགས་བསྡད་རེད། རེད། ད་ལྟ་ཁྲིམས་འཆར་དེ་གསར་པ་ང་ཚོ་ཨ་རིའི་གྲོས་ཚོགས་གོང་མ་འོག་མ་གཉིས་ཆར་ནས་བཏོན་ཡོད་རེད། ཨ་ནི་ཁྲིམས་འཆར་དེ་གི་དམིགས་ཡུལ་དེ་ཨ་ནི་བོད་རྒྱའི་དབར་ལ་དཀའ་རྙོག་དེ་ཨ་ནི་ད་ལྟ་བར་དུ་སེལ་མེད་པའི་དཀའ་རྙོག་ཅིག་རེད། Unresolved རེད། ཨ་ནི་རྒྱ་ནག་གཞུང་གིས་དེའི་སྒང་དེ་ལ་ཨ་ནི་མར་གྲོས་མོལ་ལ་ཕེབས་ཐུབ་ཡག་གི་ནུས་པ་སྤུངས་ཡག་ཆེད་དུ་ལ་གྲོས་ཚོགས་སྒང་དེ་བཏོན་ཡོད་རེད། དེ་ད་ལྟ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆར་ནང་ལོགས་ཡོད་རེད། ད་ལྟ་ང་ཚོ་དེའི་སྒང་དེ་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་རེད། ཨ་ནི་ཁྲིམས་འཆར་དེ་གནད་དོན་ག་རེ་སྒང་ཆགས་ཡོད་རེད་ཟེར་ན། ད་ལྟ་ང་ཚོ་འགྲེལ་བཤད་ཞུས་པ་ནང་བཞིན་ཕྱོགས་གཅིག་ནས་རེད། རྒྱ་ནག་ལ་གདོང་ལེན་བྱེད་ཡག་གི་དུས་ཚོད་ཡིན་དུས་ཙམ་པ་ཨ་ནི་ཡང་གོ་སྐབས་མང་པོ་ཡོད་རེད། ཡིན་ནའི་རྒྱ་ནག་ལ་གདོང་ལེན་བྱེད་ཡག་གི་ཁྲིམས་འཆར་མང་པོ་ཞེ་པོ་ཅིག་ཕ་གིར་ད་ཆགས་བསྡད་ཡོད་རེད། གནས་དུས་ཕྱོགས་གཅིག་ནས་ཡང་འདི་སྒང་དེ་མང་པོ་ཞེ་པོ་ཆགས་བསྡད་དུས་ཙམ་པ་ཨ་ནི་ཡང་ཨ་མི་རི་ཀ་གི་ཆབ་སྲིད་ནང་ལོགས་ལ་རྒྱ་ནག་ལ་གདོང་ལེན་ངས་ཤུགས་ཆེ་བྱེད་ཀྱི་ཡོད། ངས་ཤུགས་ཆེ་བྱེད་ཀྱི་ཡོད་ཟེར་ཡག་གི་འདི་ཡས་གདོང་ལེན་སུས་ཤུགས་ཆེ་བྱེད་ཡག་གི་འགྲན་བསྡུར་ཅིག་ཆགས་བསྡད་ཡོད་རེད། འགྲན་བསྡུར་དེ་སྦུག་དེ་ལས་ད་ང་ཚོའི་གི་དེ་ཁྲིམས་འཆར་དེ་ཡ་ད་ནུས་ཤུགས་བཏང་ནས་ཡ་སླེབས་དགོས་ཀྱི་རེད་བ། དེ་སྦུག་དེ་ད་ཕར་ཚུར་བགྲོ་གླེང་མང་པོ་ཞིག་འགྲོ་བཞིན་པའི་སྐབས་སུ་རེད། རེ་བ་དེ་ལ་ད་ལྟ་གྲོས་ཚོགས་ད་ལྟ་ཡོད་པའི་གྲོས་ཚོགས་ད་ལོ་གཉིས་རིང་ག་ཡོད་རེད་བ། དེ་སྦུག་དེ་ལ་ཨ་ནི་ཁྲིམས་འཆར་དེ་ཡ་ཨ་ནི་ཅིག་རྒྱབ་སྐྱོར་ཐོབ་པའི་ཐོག་ནས་སླེབས་ཐུབ་ཡག་གི་རེ་བ་འདྲ་བོ་ཞིག་བྱེད་དགོས་རེད་འདུག་ཟེར། དེ་ནས་ད་ལྟ་སྐུ་ངོ་སྐྱིད་འཛོམས་ལགས་ཀྱིས་གསུངས་སོང་། ད་ལྟ་ཨོ་སི་ཀྲེ་ལི་ཡ་དང་རྒྱ་ནག་གཞུང་བར་གྱི་འབྲེལ་ལམ་གྱི་སྐོར་ལ་འདུག་ཁྱུག་གསུངས་གནང་སོང་། ཨ་ནི་ཨ་རི་ལྟ་བུ་ཡིན་པ་ཡིན་ན་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གྱི་ད་ཁྲིམས་འཆར་ཡིན་ནའི་རེད། ཁྲིམས་ག་ལ་གང་འཚམ་ཞིག་གཏན་འབེབས་གནང་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ད་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཡང་ བོད་དོན་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་འདྲའི་རེད། ཁྲིམས་དེ་འདྲའི་གཏན་འབེབས་གནང་ཐུབ་ཀྱི་རེད། ད་ག་ནང་བཞིན་ད་མེག་ནིཊ་སི་ཀི་ཁྲིམས་འདྲ་བོ་དེ་འདྲའི་ཁྲིམས་སྒྲིག་གཏན་འབེབས་ཡོང་ཡ་གི་རེ་བ་དེ་འདྲ་གཟིགས་ཀྱི་ཡོད་ན་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ། རེད་རེད། སྤྱིར་བཏང་བྱས་ན་ད་ཨོ་སི་ཀྲེ་ལི་ཡ་དང་ཨ་རི་གཉིས་ཀ་དམངས་གཙོའི་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཅིག་རེད། དེ་ལས་ཡིན་ནའི་ཅིག་གང་ལྟར་གྲོས་ཚོགས་ཀྱི་སྒྲོམ་གཞི་འབྱོར་བ་ཏོག་ཙམ་ཁྱད་པར་ཡོད་རེད། ཨ་རིའི་གི་ཅིག་དེ་ད་པི་རེ་སི་ཌེན་ཤལ་དང་ཨ་ནི་ད་ལྟ་ཨོ་སི་ཀྲེ་ལི་ཡན་གི་ཅིག་དེ་ཝེསི་མིན་སི་ཊར་གི་པར་ལི་མེན་ཊ་རི་སིས་ཊམ་ཡིན་དུས། ཁྲིམས་འཆར་བཏོན་ཡ་ལ་ལས་སླ་ལོས་དེ་ག་ལ་དཔེ་ཁྱད་པར་ཆེན་པོ་རེད་ཤག་ཨ་རིའི་ནང་ཁྲིམས་འཆར་བཏོན་ཡ་དེ་ད་དཀའ་ལས་ད་ཞེ་པོ་རྒྱག་དགོས་རེད། འགྲན་བསྡུར་ཞེ་པོ་ཡོད་རེད། ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་ཨོ་སི་ཀྲེ་ལི་ཡ་དེ་ག་ལས་ཁག་ག་འདུག་ད་དམངས་གཙོ་ག་ས་གྲོས་ཚོགས་ཀྱི་སྒྲོམ་གཞི་གི་ཐོག་ནས་ཁྲིམས་འཆར་འགྲོ་སྟངས་དེ་ཐོག་ནས་ཁག་ག་ཡོད་རེད། དེ་ཡིན་དུས་ཁྲིམས་འཆར་བཏོན་ཡ་དེ་ད་ལྟའི་ཆ་ལ་བོད་རང་སྒང་ལ་ཁྲིམས་འཆར་ལས་སྦྱོར་བ་དེ་ད་ལྟའི་གི་གནས་ཚད་དེ་སླེབས་རྩ་བ་ཉིད་ནས་སླེབས་ཡོད་མ་རེད། ཨ་རི་འདྲ་པོ་བྱས་ན་ད་སྔོན་མ་ནས་ལོ་20 30གི་ད་གང་ལྟར་དཀའ་ལས་བརྒྱབ་བྱས་ད་འབྲས་བུ་ཅིག་རེད་བ། ཨོ་སི་ཀྲི་ལི་ཡ་ནང་དེ་འདྲས་ཀྱི་ཚད་མཐོ་པོ་ཡོད་མ་རེད། ཡིན་ནའི་ད་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ངས་ཆབ་སྲིད་ཀྱི་འགྱུར་བ་འགྲོ་གི་འདུག་གང་ཡིན་ཟེར་ན་ད་ད་ལྟ་བར་དུ་བོད་པས་ལབ་བསྡད་རྒྱུ་ཆ་ཚང་ཅིག་ད་དེ་རིང་ཁ་སང་ཨ་ནི་ཆབ་སྲིད་ཀྱི་མི་སྣ་ཚོས་ཀྱི་ཨམ་ཅོག་ནང་འགྲོ་ཡ་ལས་ལྷག་འདུག་བ། དེ་ཡིན་དུས་ཁ་སང་དཔེ་མཚོན་རུ་ཞུས་པར་བྱས་ན་ཁ་སང་སྲིད་སྐྱོང་ཕེབས་དུས། ཨ་ནི་སྲིད་སྐྱོང་ལ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀའི་ནང་ལ་སྣེ་ལེན་གནང་སྟངས་དགའ་བསུ་ཞུ་སྟངས་དེ་ཁྱད་པར་དཔེ་མངོན་གསལ་དོད་པོ་རེད། རེད་བ། ཉི་མ་གཅིག་ནང་ལོགས་ལ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀའི་གི་གྲོས་ཚོགས་འཐུས་མི་ཕལ་ཆེར་9 10ཡིན་པ་ཡོད། ཡར་བཞེངས་བྱས་བཀའ་མོལ་གནང་སོང་བ། དེ་བཀའ་མོལ་གནད་དོན་གལ་ཆེན་པོ་དེ་འདྲའི་སྒང་ལ། དེ་ཡང་ཨ་ནི་ག་རེ་ཞུ་དགོས་རེད། གྲོས་ཚོགས་འཐུས་མི། པོ་ལི་ཊི་ཀལ་པར་ཊི་ཆབ་སྲིད་ཚོགས་པ་ཚང་མས་ཀྱི། དུས་རྒྱུན་ཡིན་ན་ཆབ་སྲིད་ཚོགས་པ་གཅིག་འདྲ་པོ་ཅིག་རེད། གཅིག་ལྗང་ཁུ་ཚོགས་པ་ལ་ཆབ་སྲིད་ཚོགས་པ་ཆུང་བ་དེ་འདྲའི་བཀའ་མོལ་ཤུགས་ཆེ་གནང་ཡ་འདྲ་པོ། ད་རེས་གཞུང་འཛིན་མཁན་གྱི་ཚོགས་པ། ཨ་ནི་ཁ་གཏད་ཚོགས་པ། ལྗང་ཁུ་ཚོགས་པ། ཚང་མས་ཀྱི་གནད་དོན་ཡང་གལ་ཆེན་པོ་ད་ལྟ་རྦད་ཁོ་ར་བོད་ནང་འགྲོ་བཞིན་པ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་ལ་གྲོས་ཆོད་བཞག་ཐུབ་སོང་བ། གྲོས་ཆོད་བཞག་བགྲོ་གླེང་བཞག་བགྲོ་གླེང་བྱས། དེ་ནང་བཞིན་བོད་ནང་ལ་ད་རེས་ཁ་སང་ཛ་དྲག་གི་ད་ལྟ་སློབ་ཕྲུག་ཚོ་བོད་པའི་སྤུ་གུ་ད་གཏན་འཇགས་སློབ་གྲྭ་ལ་བཏང་བྱས་ཨ་ནི་བོད་པའི་མི་རྩ་མེད་འགྲོ་བས་དེ་རྦད་ཁོ་ར་མཐའ་གཅིག་ཏུ་ཨ་ནི་ཉེན་ཁ་ཆེན་པོ་ཡོད། ཁ་སང་ཉེན་ཁ་ཆེན་པོ་རེད། གང་ཡིན་ཟེར་ན་ཨོ་སི་ཀྲི་ལི་ཡ་གི་གདོད་མའི་མི་རིགས་ཀྱི་ཉམས་མྱོང་ལ་གཞི་བཞག་བྱས་ང་ཚོས་ཀྱི་གདུང་སེམས་མཉམ་སྐྱེད་བྱེད་ཐུབ་ཀྱི་འདུག་ལབ་བྱས་ཕ་གིའི་ནང་གི་གདོད་མའི་མི་རིགས་ཀྱི་ཐེངས་མ་དང་པོ་ཡར་བཞེངས་བྱས། ཨ་ནི་རྦད་ཁོ་ར་རྒྱབ་སྐྱོར་ཚད་མཐོ་པོ་གནང་སོང་བ། འདི་ཚོ་ཚང་མ་ངས་ཀྱི་ད་བཟང་ཕྱོགས་ཀྱི་འགྱུར་བ་ཅིག་མཐོང་བསྡད་ཀྱི་འདུག་ལགས་ལགས། དེ་ནས་ངས་རྣམ་པ་གཉིས་ཀ་བཀའ་འདྲི་ཞུ་ཡ་ལ་ད། ཡུལ་ལུང་སོ་སོའི་ནང་ལ་ཡ་ད་འོས་བསྡུའི་ལས་རིམ་གྲུབ་པའི་རྗེས་ལ་ད་གྲོས་ཚོགས་འཐུས་མི་མང་པོ་ཅིག་ཡ་ད་གསར་འདེམས་བྱུང་བསྡད་ཀྱི་ཡོད་རེད། གསར་འདེམས་བྱུང་བ་ཚོ་ལ་ཡང་ང་རང་ཚོ་བོད་པའི་ངོས་ནས་ཡང་བོད་དོན་རྒྱབ་སྐྱོར་ཐོབ་པའི་རེད། ཨ་ནི་བོད་དོན་གོ་རྟོགས་ཡོང་བའི་ཆེད་དུ་ཡང་རྣམ་པ་ཚོའི་ངོས་ནས་ཡང་དེ་ལ་ཡང་ཐབས་ཇུས་དང་མ་སོང་ན་ག་རེ་འདིང་གནང་གི་ཡོད། ད་ལྷག་པར་དུ་དེ་རིང་ཁ་སང་དུས་ཚོད་ཡིན་པ་ཡིན་ན་ད་བོད་དོན་གནད་དོན་གཅིག་པུ་ཅིག་མ་རེད། ད་ཡུཀ་རེན་དང་ར་ཤི་ཡའི་གི་དམག་དེ་རེད། ཤར་ཏུར་ཀི་སི་ཐན་རེད། དེ་གའི་ཐོག་ལ་ཡ་ད་བོད་དོན་མ་ཡིན་པ་དེ་གའི་སྒང་ལ་ཡ་གླེང་སློང་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་ང་རང་ཚོ་གི་བོད་དོན་གནད་དོན་འདི་ཡ་འབུར་དུ་ཐོན་ཡ་ལ་ཡང་ག་རེ་གནང་དགོས་ཀྱི་ཡོད་ན་དེ་ག་འདྲས་ཞིག་གནང་དགོས་ཀྱི་ཡོད་ན་དེའི་སྐོར་ལ་ཅིག་རེད། དྲི་བ་འདི་ད་ལྟ་དྲི་བ་གནང་པ་འདི་གནད་འགག་ཆགས་ཀྱི་ཡོད་རེད། ང་ཚོ་ཨ་མི་རི་ཀ་ཡིན་ནའི་ད་ཅི་ཁྱེད་ཚོ་ང་གསུངས་པ་ནང་བཞིན་ང་ཚོ་ཨ་མི་རི་ཀ་སྒང་ནས་གྲོས་ཆོད་མང་པོ་འགྲོ་ཐུབ་ཡོད་རེད་བ། དེ་ཚོ་ཚང་མ་ང་ཚོ་རྒྱབ་སྐྱོར་ཞུ་མཁན་ད་སྔ་མ་ནས་རྒྱབ་སྐྱོར་ཞུ་མཁན་རིམ་པས་རེད་བ། མང་པོ་ཡོད་རེད་བ། ད་དཔེར་ན་ལྕམ་ནན་སི་པེ་ལོ་སི་སྔས་མ་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་དུས་ཙམ་པ་བོད་དོན་སྒང་དེ་ལ་ག་དུས་ཡིན་ནའི་ཨང་ཀི་དང་པོ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་ནས་ཨ་ནི་ང་ཚོ་ག་དུས་ཡིན་ནའི་རོགས་པ་གནང་མཁན་ཅིག་ཡོད་རེད་བ། ད་དུས་སང་ཨ་ནི་གྲོས་ཚོགས་འཐུས་མི་དཀྱུས་མ་ཅིག་ཞུས་བྱས་ནས་གྲོས་ཚོགས་ཀྱི་སི་པི་ཀར་དང་ཨ་ནི་ཕ་གི་ཚང་མ་གསར་པ་དགུང་ལོ་ཆུང་གཞོན་པ་འདྲ་ཕེབས་རེད་བ། ཁོང་ཚོ་ལྷན་རྒྱས་ང་ཚོ་བོད་དོན་སྒང་དེ་དམིགས་བསལ་གྱི་འབྲེལ་བ་དང་རྒྱབ་ལྗོངས་དེ་འདྲ་ཡོད་མ་རེད། ད་ག་ནང་བཞིན་ཨ་ནི་གྲོས་ཚོགས་ནང་ལོགས་ལ་ད་ལྟ་House Foreign Affairs Committee ཡོད་རེད་བ། ཕྱི་སྲིད་ཀྱི་ལྷན་ཚོགས། ཕྱི་སྲིད་ལྷན་ཚོགས་གྲོས་ཚོགས་གོང་མ་འོག་མ་གཉིས་ཆ་ནང་ལོགས་སྔས་མ་ཡིན་ན་ཚོགས་གཙོ་དེ་ཚོ་བོད་དོན་རྒྱབ་སྐྱོར་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་མཉམ་དུ་འབྲེལ་བ་མང་པོ་ཡོད་པའི་མི་སྣ་དེ་འདྲ་ཡིན་དུས་ང་ཚོ་བཅར་དུས་ཙམ་པ་དཔེ་མི་འདྲ་ཡོད་རེད། ང་ཚོ་གནད་དོན་ག་དུས་ཡིན་ནའི་ཡར་མདུན་ལ་ཡར་སྐྱེལ་བྱས་རྒྱབ་སྐྱོར་ཡོད་བསམ་བསམ་བྱས་འགྲོ་ཡ་ཡོད་རེད་བ། ད་རེས་ཁ་སང་ང་ཚོ་འདི་ཡོད་མ་རེད། ཚང་མ་གྲོས་ཚོགས་འཐུས་མི་གསར་པ་ཅིག་ཡིན་དུས་ཙམ་པ་ཨ་ནི་ཡང་ང་ཚོ་གསར་པ་དེ་ལ་འབྲེལ་བ་གསར་པ་བཏགས་འདི་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་གྲོས་ཚོགས་འཐུས་མི་འདུག་ས་གནས་ནས་ཡར་གསར་པ་ཕེབས་མཁན་དེ་ཚོ་འབྲེལ་བ་བཟོ་ཡ་དེ་ཚོ་ང་ཚོ་ཧ་ལས་པའི་གལ་ཆེན་པོ་བརྩི་གི་ཡོད། ཁ་ཅིག་འབྲེལ་བ་གསར་པ་ཕེབས་མཁན་ནང་ལོགས་ནས་ག་བ་ནས་འབྲེལ་བ་ཡོད་མེད་ཧ་གོ་མི་འདུག་ཨ། ཨ་ནི་ད་ནི་འདི་ངས་ཀྱི་གྲོས་ཚོགས་ནང་ལོགས་ཡིན་ན་དཔེར་ན་འཐུས་མི་གཅིག་ ཁོ་རང་བོད་པའི་ནང་པ་བརྩིས་གནང་འདུག་ཨ་ནི་ཕ་གིར་འོས་བསྡུ་བྱུང་ཚར་བའི་གཞུག་གུ་དམ་བཅའ་བཞེས་དུས་ཙམ་པ་ཨ་ནི་བོད་པའི་བཀའ་འགྱུར་བསྟན་འགྱུར་བསྣམས་བྱས་ནས་དམ་བཅའ་བཞེས་མཁན་དང་པོ་ཡིན་རྒྱུ་རེད། ཨ་ནི་ཁོ་རང་སྔོན་མ་སློབ་ཕྲུག་ཡིན་དུས་ཙམ་པ་ཕ་གིར་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ལོ་གཅིག་རིང་ག་ཕ་གིར་བཞུགས་བྱས་ནས་སློབ་སྦྱོང་བྱས་པས། ཨ་ནི་དེ་ནས་བོད་ལ་ཐད་དེ་འདྲ་གནང་མྱོང་འདུག་ཡང་ཁོ་རང་འདྲ་པོ་བྱས་ན་འབྲེལ་བ་ཡང་དམིགས་བསལ་གྱི་འདུག་སླེབས་ཡོང་གི་འདུག་དེ་འདྲས་བྱེད་དུས་ཙམ་པ་གཞོན་སྐྱེས་གྲོས་ཚོགས་འཐུས་མི་གསར་པ་ཕེབས་མཁན་དེ་ཚོ་ལ་འབྲེལ་བ་བཟོ་ཡ་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་འདྲས་ག་འདི་ལས་འགུལ་ག་འདི་ད་ལྟ་དེ་ང་ཚོ་བཅར་བའི་ད་ཝི་ཊེག་དང་བླངས་ཀྱི་ཨ་ནི་དེ་འདྲས་ཞུ་གཏུག་གི་ལས་འགུལ་ལ་དོ་སྣང་གནང་མཁན་དེ་ཚོ་ས་གནས་ནང་ལོགས་ལས་འགུལ་བྱེད་ཡ་དཔེ་གལ་ཆེན་པོ་བྱེད་དགོས་རེད། ག་ཅན་གྲོས་ཚོགས་འཐུས་མི་དེ་ཚོ་ཕེབས་ས་འདི་ས་གནས་ནས་འབྲེལ་བ་བྱེད་བྱེད་ཡར་ཕེབས་ཀྱི་ཡོད་རེད་བ། ཨ་ནི་ས་གནས་ནང་ལོགས་ལ་ཨ་ནི་བོད་དོན་གྱི་འབྲེལ་བ་བཟོ་མཁན་དང་དེ་ཚོ་ང་ཚོ་རྒྱ་ཆེ་རུ་བཏང་ཐུབ་ན། ཨ་ནི་ས་གནས་ཀྱི་འགན་འཛིན་བཞེས་མཁན་དེ་ཚོ་ག་ལེར་གྲོས་ཚོགས་གོང་མ་དང་ཨ་ནི་རྗེས་མ་ཡར་མཐོ་ས་གི་ཨ་ནི་རིམ་པ་ཕེབས་དུས་ཙམ་པ་ཨ་ནི་ཡང་དེ་ཚོ་ང་ཚོའི་གནད་དོན་འདི་མགོ་ནས་འགྲེལ་བཤད་རྒྱབ་མ་དགོས་པ་བྱས་མཁྱེན་བསྡད་མཁན་འདྲ་སླེབས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཞིག་རེད་རེད། ཨ་ནི་ད་ལྟ་བསྟན་ཆོས་ལགས་གསུངས་པ་རེད། ད་གང་ལྟར་གྲོས་ཚོགས་འཐུས་མི་གསར་པ་ད་མི་རབས་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ཁོ་ཚོ་ལ་སྙོབ་ཐུབ་པ་དེ་ད་སོ་སོ་རང་གི་ས་གནས་ཀྱི་ཤུགས་རྒྱ་ཆེ་རེད་བ། དེ་གནད་འགག་དཔེ་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ད་ངས་ག་རེ་བསམ་གྱི་འདུག་ཟེར་ན། ད་ང་ཚོ་ཨོ་སི་ཀྲི་ལི་ཡ་དང་ད་ཨ་རི་དང་ཡུ་རོབ་དང་དེ་ཚང་མའི་ནང་ལོགས་ལ་ཆབ་སྲིད་ཚོགས་པའི་ནང་ལོགས་ལ་བོད་པ་དེ་མཉམ་ཞུགས་བྱེད་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་རེད་བ། སོ་སོའི་གི་ལངས་ཕྱོགས་ག་འདྲས་འདྲ་པོ་བྱས་ནས་གཡས་ཕྱོགས་གཡོན་ཕྱོགས་ག་འདྲས་འདྲ་པོ་བྱས་ནས་ཆབ་སྲིད་ཚོགས་པའི་ནང་འཛུལ་བྱས། ཉུང་མཐའ་ལ་ཚོགས་མི་བྱེད་བྱས། ཚོགས་མི་བྱེད་ན་ཆབ་སྲིད་ཚོགས་པའི་དེའི་ནང་གི་ཚོགས་ཆེན་ཁག་ལ་འགྲོ་ཡ་ཡོད་རེད། ཆབ་སྲིད་ཚོགས་པའི་གི་ཨ་ནི་སྲིད་ཇུས་གྲོས་བསྡུར་བྱེད་དུས་དེ་ཚོའི་གི་ཚོགས་ཆུང་ནང་ཕྱིན་བྱས་ཨ་ནི་རྒྱ་ནག་སྒང་ལ་ལངས་ཕྱོགས་ག་རེ་ཡིན་མེད་བོད་དོན་དྲིལ་བསྒྲགས་བྱས་དེ་འདྲས་ཀྱི་གོ་སྐབས་གསར་པ། ད་དོན་དག་རྡོག་རྡོག་ངས་ག་རེ་ཞུ་ཡ་ཡིན་ཟེར་ན། ཅིག་ཞུ་གཏུག་དེ་ཧ་ཅང་གལ་ཆེན་པོ་རེད་རེད་བ། ཡིན་ནའི་ཡང་ལམ་ཁ་གསར་པ་དེ་འདྲས་འཚོལ་དགོས་ཡ་གི་ངས་གནད་འགག་ཞིག་མཐོང་བསྡད་ཀྱི་འདུག་ལགས། ཡང་སྲིད་སྐྱིད་འཛོམས་ལགས་གསུངས་པ་ད་ག་རང་རེད་བསམ་འདུག་ངས་ཨ་ནི་ཞུ་གཏུག་གཅིག་པོ་མ་ཡིན་པ། རྩོམ་བྲིས་མཁན་རེད་བ། ཡིག་འབྲི་བྲིས་མཁན། གསར་འགོད་ནང་ལོགས་ལས་ཀ་བྱེད་མཁན་དེ་འདྲས་མང་པོའི་ནང་ལོགས་ལ་ང་ཚོ་བསྙབ་ཐུབ་ན། ང་ཚོ་གི་མཚམས་མཚམས་ང་ཚོ་ད་སྡིངས་ཆ་ཆུང་ཆུང་གཅིག་ནས་གཅིག་པོ་བསམ་བློ་བཏང་ཡ་འདི་ཆགས་ཀྱི་འདུག་བ། ཡིན་ནའི་ད་ལྟའི་རྩིས་གཞི་དེ་ལ་རྒྱ་ཆེ་ས་ནས་བསམ་བློ་བཏང་ན་མཉམ་ཞུགས། ད་ལྟ་སྐྱིད་འཛོམས་ལགས་ཞུ་གཏུག་ཕ་གིར་ཡ་གྲོས་ཚོགས་ཀྱི་འོས་ཤོག་ནང་ལོགས་བཞེངས་པའི་ཉམས་མྱོང་ཡོད་རེད་བ། དེ་འདྲས་ཡོད་མཁན་མང་རུ་འགྲོ་གི་འདུག་བ། ཨ་ནི་ང་ཚོ་སེམས་ཤུགས་འཕར་ཡ་རེ་ཆགས་ཡོང་གི། ད་ག་རང་དང་འབྲེལ་བྱས་བཀའ་འདྲི་ཞུ་ཡ་ལ། ད་སྐུ་ངོ་སྐྱིད་འཛོམས་ལགས་ཡིན་པ་ཡིན་ན། ད་སྐུ་ངོ་སྐྱིད་འཛོམས་ལགས་ཀྱིས་ད་དུ་སྣེ་ཁྲིད་པའི་མང་གཙོ་མནའ་འབྲེལ་ཆབ་སྲིད་ཚོགས་པ་ཅིག་ད་དུ་གསར་འཛུགས་གནང་ཡོད་རེད། གསར་འཛུགས་གནང་ནས་ཨ་ནི་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་འོས་བསྡུ་ལས་རིམ་ནང་ལ་ཡ་དུ་ཆ་ཤས་ཅིག་བླངས་ཡོད་རེད། ད་ཆ་ཤས་བླངས་དགོས་ཡ་གི་ད་དེ་དགོས་པ་དམིགས་ཡུལ་འདྲ་ཞིག་ག་རེ་ཡིན་ན། ཨ་ནི་ད་ག་ནང་བཞིན་ད་ཕྱི་རྒྱལ་རང་དབང་ལུང་པ་ལ་གནས་པའི་ང་རང་ཚོ་བོད་མི་ཚོའི་གི་ད་ཡུལ་ལུང་སོ་སོའི་གཞུང་འཛིན་ཚོགས་པའི་ནང་ལ་ཡ་ད་དཔུང་པ་འདྲ་མཉམ་བྱས་ཏེ་ད་ལྟ་གོང་དུ་གསུངས་པ་ནང་བཞིན་འོས་གཞི་བཞེངས་དགོས་པའི་གི་གལ་གནད་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྲིད་གཞུང་གི་སྲིད་བྱུས་གཏན་འབེབས་ཡོང་ཡས་ལ་ཡ་ད་ཤུགས་རྐྱེན་དང་མ་སོང་ན་འདི་འདྲའི་ག་རེ་སྤྲད་ཐུབ་ཡས་ཀྱི་ནུས་པ་ཡོད་ན་འདི་འདྲའི་སྐོར་ལ་ཅིག་བཀའ་འདྲི་ཞུ་བསམ་སོང་། ད་ང་ཆབ་སྲིད་ཚོགས་པའི་ཨོ་སི་ཀྲི་ལི་ཡའི་ཆབ་སྲིད་ནང་མཉམ་ཞུགས་བྱེད་ཡས་དེ་གཙོ་བོ་ད་འདི་རེད། ངེད་ཀྱི་ལས་འགུལ་གྱི་ད་ག་རེ་ཞུ་དགོས་རེད། རིམ་པ་གཉིས་པ་འདྲ་བོ་ཞིག་རེད། ཅིག་ལས་འགུལ་དུས་རྒྱུན་བོད་དོན་ལས་འགུལ་བྱེད་ཡས་ཅིག་ཡོད་རེད། དེ་རྒྱ་ཆེ་རུ་བཏང་བའི་བཟོ་འདྲ་བོ་ཞིག་རེད། གཙོ་བོ་དམིགས་ཡུལ་དེ་རང་རེད། གང་ཡིན་ཟེར་ན། ད་ངས་གོང་ལ་ཞུས་པ་ནང་བཞིན་ད་ལོ་10འི་ནང་ལོགས་ལ་ང་ཚོ་ཞུ་གཏུག་ཅིག་ཕྱི་ལོགས་ནས་སྐད་འབོད་བརྒྱབ། ཚོགས་འདུ་ཅིག་མང་པོ་ཕྱིན་བསྡད་རེད་བ། ད་ཡིན་ནའི་ངའི་སེམས་ལ་ཅིག་དུས་ཚོད་ཅིག་ལ་ག་རེ་ཤར་སོང་ཟེར་ན། ད་ང་ཚོ་ཕྱི་ལོགས་ནས་ཅིག་ཞུ་གཏུག་བརྒྱབ་བསྡད་ན་འགྲིག་ཡས་མི་འདུག་ཟེར་བ། འདི་གལ་ཆེན་པོ་རེད། ད་ཡིན་ནའི་འདི་གཅིག་པོ་གིས་འགྲིག་ཡས་མི་འདུག་ང་ཚོ་ཕ་གིའི་ནང་ལོགས་ཕྱིན་བྱས་ཐག་གཅོད་མཁན་གྱི་སྒྲོག་ཙེའི་སྒང་ལ་བསྡད་བྱས་སོ་སོའི་འདྲ་འདྲ་ཐག་གཅོད་སའི་གི་རྒྱ་ཕྱོགས་སྒང་ལ་བོད་པ་ཅིག་སླེབས་ཐུབ་ཡས་གལ་ཆེན་པོ་ཞེ་དྲག་འདུག་བསམ་བྱས། ཨ་ནི་ད་གཙོ་བོ་ད་རྒྱུ་མཚན་མང་པོ་ཡོད། རྒྱུ་མཚན་གཅིག་འདི་རེད། ད་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། ད་ངས་ལངས་པ་ད་ཐོབ་ཡ་ལས་དེ་ཧང་སང་ཡ་ཁག་པོ་རེད། ད་དེ་ལ་རྒྱུ་དང་རྐྱེན་མང་པོ་ཅིག་དགོས་ཀྱི་ཡོད་རེད། ཁག་པོ་རེད། ཡིན་ནའི་ངས་ག་རེ་བསམ་རེད་ཟེར་ན། ད་དེ་རིང་ངས་ཅིག་ལངས་པར་བྱས་ན་གཞོན་སྐྱེས་ཚོ་ལ་ཅིག་བློ་ཁོག་གསར་པ་ཅིག་སླེབས་ཡ་ཅིག་རེད་བ། འདི་དང་ཨ་ནི་ཡང་གཞོན་སྐྱེས་ཚོ་ལ་ངེད་ཀྱིས་ལངས་པའི་གི་བརྒྱུད་རིམ་འདི་ནས་ཨ་ནི་བསླབ་བྱ་ནས་མང་པོ་ཡོད་རེད། དཀའ་ངལ་མང་པོ་འཕྲད་ཀྱི་རེད། འདི་ངས་ཕར་བཤད་ཐུབ་པས། མ་འོངས་གཞོན་སྐྱེས་ཚོ་ད་ལྟའི་ང་ཁ་སང་གི་ངའི་གཞོན་སྐྱེས་ཁ་ཤས་ཤིག་ཐུག་སོང་བ། ཁོང་ཚོ་ཚང་མས་ཀྱིས་ང་ལ་དེ་འདྲས་ཡོད་ལབ་ཀྱི་འདུག་བ། ཆབ་སྲིད་སྒང་ལ་ལངས་ཡག་གི་འདོད་པ་ཡོད། ཉམས་མྱོང་བཤད་རོགས་བྱེད་ལབ་བྱས། ད་དེ་རིང་དགོང་དག་ང་ཚོ་དེའི་སྒང་ལ་གྲོས་བསྡུར་ཡོང་གི་རེད། ད་གཙོ་བོ་འདི་རེད། བོད་པ་ཚོ་ང་ཚོས་ཀྱིས་ཅིག་གང་ལྟར་རྒྱལ་ཁབ་སོ་སོའི་གི་ད་ང་ཚོ་མི་སེར་ཆགས་ཚར་རེད། ཨ་ནི་འདྲ་འདྲ་ འགྲོ་ཐུབ་བྱས་ཨ་ནི་ཕ་གིར་ཁ་ས་ཐག་གཅོད་སའི་སྒྲོག་ཙེ་སྒང་ལ་བསྡད་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་གཉིས་པ་དེ་གཞོན་སྐྱེས་ཚོ་ལ་ཅིག་གང་ལྟར་ལམ་ཁ་སྟོན་ཡ་འདྲ་བོ་བྱས། གསུམ་པ་དེ་ད་དེ་རེད། ཨོ་སི་ཀྲི་ལི་ཡ་འདྲ་བོ་ཅིག་ངས་གོང་ལ་ཞུས་པ་ནང་བཞིན་ད་དེ་ད་ཐད་ཀར་འབྲེལ་བ་ཆགས་འདུག་རྒྱ་ནག་གཞུང་གིས་དཔེ་ད་གང་ལྟར་གསོད་བྱས། གྲོས་ཚོགས་འཐུས་མི་ཁོ་རང་གསོད་དགོས་རེད། དེ་རིང་པས་མ་ནས་གཞུང་ local government ནས་བྱས་ནས་ཡ་ག་ལེ་ག་ལེ་ག་ལེ་གསོད། དངུལ་སྤྲད་ས་ལ་དངུལ་སྤྲོད། མི་བཏང་ས་ལ་མི་བཏང་། ཕི་གྲོས་ཚོགས་ནང་ལོགས་ལ་རྒྱ་ནག་གཞུང་གི་ཐད་ཀར་རྒྱབ་སྐྱོར་ཡོད་པའི་མི་སླེབས་དགོས་རེད། དེ་སོང་ཙང་ང་ཚོ་ཡིན་ནའི་ལས་ཕ་གིའི་ནང་ལ་ཨ་ནི་སླེབས་ཐུབ་པ་དེ་ངས་གལ་ཆེན་པོ་མཐོང་བྱས་ཅིག་ཐབས་ཤེས་བྱེད་པ་འགྲོ་དེ་འདྲས་ཆགས་བསྡད་པ་རེད། ལགས་ལགས་སོ། དེ་ནས་ད་སྐུ་ངོ་བསྟན་ཆོས་ལགས་ལ་བཀའ་འདྲི་ཞུ་ཡ་ལ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་རྒྱལ་སྤྱིའི་ནང་ལ་ཡ་བོད་དོན་གྱི་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་གནང་ད་སྣ་ཚོགས་ཤིག་སྤེལ་གནང་བསྡད་ཡོད་རེད། དེའི་ནང་ལོགས་ནས་ད་བོད་དོན་ཞུ་གཏུག་ལས་འགུལ་ལབ་ནས་བོད་དོན་ཞུ་གཏུག་ཉིན་མོ་ Tibet Lobby Day ལབ་ནས་འདུག་ཞུ་སྐུལ་གནང་བསྡད་ཀྱི་ཡོད་རེད། ད་ཞུ་གཏུག་གི་ལས་དོན་ག་འདྲས་ཤིག་ཡིན་པ་ཡིན་པ་ནས་ད་འབྲེལ་ལམ་འདི་དགོས་ཡ་གལ་ཆེ་ཤོས་འདྲ་ཆགས་བསྡད་འདུག་ཨ་ནི་སོང་ཙང་ས་གནས་སོ་སོའི་གི་འགྲོ་སྟངས་འདི་ཤེས་དགོས་པའི་ཐོག་ནས་ད་ཤེས་དགོས་ཡ་གི་ད་གཙོ་བོ་འདི་ག་རེ་རེད། ཨ་ནི་ད་ག་ནང་བཞིན་ད་ཞུ་གཏུག་ལས་འགུལ་ནང་ལ་ཡ་དེ་རིང་ཁ་སང་གཞོན་སྐྱེས་མང་པོ་ཞིག་མཉམ་ཞུགས་གནང་བསྡད་ཀྱི་འདུག་འདི་གི་གལ་གནད་དཔེ་གལ་ཆེན་པོ་རེད། ཨ་ནི་སོང་ཙང་ཡང་ཁོ་རང་ཚོ་ལ་ཡ་རྒྱུས་སྟོན་འདྲ་བོ་དང་ལམ་སྟོན་དང་མ་སོང་ན་དེ་འདྲས་ག་རེ་གནང་གི་ཡོད་ན། ཞུ་གཏུག་ལས་འགུལ་ཞུ་དུས་ཙམ་པ་འཛོམས་ཙམ་ང་ཚོ་ཨོ་ཞུ་གཏུག་ལས་འགུལ་ཕ་གིའི་གྲོས་ཚོགས་འཐུས་མི་གམ་ཞུ་བ་འགྲོ་གི་རེད། ཉེན་ཁ་ཆེ་པོ་ཅིག་ག་ལབ་རེད། ཨོ་ངས་བྱེད་ཐུབ་མ་རེད་བསམ་ཡ་འདྲ་ཡོད་རེད་བ། འདི་འདྲའི་རྩ་ནས་མིན་པ་བྱས་ཨ་ནི་འབྲེལ་བ་བཟོ་ཡ་དེ་རེད་གལ་ཆེ་ཤོས་དེ། ཨ་ནི་ད་ལྟ་ང་ཚོ་ཨ་རི་ནང་ལོགས་ལ་ཡིན་ན་ཨ་ནི་འབྲེལ་བ་དེ་དོན་དུ་གཏིང་ཟབ་རུ་བཏང་ཡག་གི་གོ་སྐབས་མང་པོ་ཡོད་རེད། ང་ཚོ་གི་ད་ལྟ་ང་ཚོའི་ལས་འགུལ་བྱེད་ཡག་དེ་ད་ག་བྱེད་ཐུབ་ཅིག་ལོ་གཅིག་ལ་ཐེངས་མ་གཅིག་བྱེད་ཐུབ་བྱེད་ཀྱི་ཡོད་རེད་བ། ཚགས་ཚུད་པོ་ཡོད་རེད། འདི་གི་ནུས་པ་སྟོན་གྱི་ཡོད་རེད། ཡིན་ནའི་འདི་ལས་ཞེ་དྲག་མང་བ་བྱེད་ཡག་ད་ལྟ་ཡོད་རེད། དེ་ནི་མ་ཨ་ནི་ང་ཚོ་ས་གནས་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་པ་དེ་ཚོ་ཁོ་རང་ཚོས་གནང་ཐུབ་ཡག་ཨ་ནི་དེ་ནས་ཕར་རྒྱ་ཆེ་རུ་བཏང་ཡག་འདིའི་སྒང་དེ་ནས་ཡར་སྡིངས་ཆ་འདིའི་སྒང་དེ་ལ་རྩབ་རྒྱབ་བྱས་ནས་ང་ཚོ་མཉམ་དུ་ལ་གཅིག་ག་རེ་ཞུས་ཡོད་ཟེར་ན། ད་ལོ་གཉིས་ད་ལྟ་ནད་ཡམས་འདི་གི་སྔོན་ལ་ང་ཚོ་འགོ་བཙུགས་པ་རེད། ཡིན་ནའི་ནད་ཡམས་འདི་བར་གསེང་དེ་ནས་ཆད་སོང་མ་གཏོགས་ང་ཚོ་ཁེ་ན་ཌ་ལ་གཅིག་གནང་བཞུགས་ཤག་ཡིན་ནའི་ང་ཚོ་ཨ་རིའི་ནང་ལོགས་ལ་ཡང་གཞོན་སྐྱེས་ཨ་རིའི་མི་སེར་ཡིན་མཁན་གཞོན་སྐྱེས་ཚོ་གྲོས་ཚོགས་འཐུས་མིའི་ལས་ཁུངས་ནང་ལོགས་ལ་ལས་ཀའི་སྦྱོང་བརྡར་གྱི་ཉམས་མྱོང་བསགས་ཡག་འབྱོར་བ་ internship program འདི་བྱེད་དུས་ཙམ་པ་ཨ་ནི་ཡང་སོ་སོ་གྲོས་ཚོགས་ནང་ལོགས་ཀྱི་འགྲོ་སྟངས་དང་ལས་ཀ་བྱེད་སྟངས་དང་དེ་ཚོ་ཤེས་ན་ཡང་འདིའི་དབྱིངས་བརྒྱུད་བྱས་ནས་མ་འོངས་པ་འདི་འདྲས་ཀྱི་ལས་ཀའི་ནང་ལོགས་སླེབས་ཡག་གི་ནུས་ཤུགས་ཐེབས་ཡག་ཡོད་རེད་བ། འདི་འདྲས་སྒང་དེ་ལ་ཤུགས་གཅིག་རྒྱབ་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ང་ཚོ་ལོ་རྟག་པར་ཡང་གཞོན་སྐྱེས་ཟབ་སྦྱོང་དམིགས་བསལ་ཅིག་ཚུགས་ཡོད། བདུན་ཕྲག་གཅིག་གི་ཟབ་སྦྱོང་ཅིག་བྱང་ཨ་མི་རི་ཀའི་གི་ད་གཙོ་བོ་དེ་ཨ་མི་རི་ཀའི་ཆབ་སྲིད་ནང་ལོགས་ལ་ཨ་མི་རི་ཀ་གི་མི་སེར་ཡིན་པའི་བོད་པའི་ན་གཞོན་དེ་ཚོ་དེ་ནང་ལོགས་ལ་དབྱིངས་སླེབས་ཐུབ་ཡག་འདྲ། ཨ་ནི་ཁོ་རང་ཚོ་བདུན་ཕྲག་གཅིག་རིང་ག་ཨ་རི་རྒྱལ་ས་ལ་ཁྲིད་ཡོང་། ཨ་ནི་ང་ཚོ་རྒྱལ་སྤྱི་བོད་དོན་ལས་འགུལ་ཁང་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཡང་དུ་ཞུ་གཏུག་གི་ལས་འགུལ་འགྲོ་ཡག་དང་། ཨ་ནི་ཕྱི་སྲིད་ལྷན་ཁང་གི་མི་སྣ་ཚོ་ལ་མཇལ་འཕྲད་འགྲོ་ཡག་ད་ག་ནང་བཞིན་ཨ་ནི་ think tank ཡིན་གྱི་ཡོད་རེད་བ། think tank དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་དེ་འདྲའི་དེ་ཚོ་ཁག་རིམ་པ་དེ་ཚོ་ཚང་མ་མཉམ་དུ་ཐུག་ཡག་ཅིག་བཟོ་དུས་ཙམ་པ་ཡང་དེ་འདྲའི་ཉམས་མྱོང་གི་ཐོག་ནས་ཡང་གཞོན་སྐྱེས་ཁ་ཤས་ཕྱི་སྲིད་ལས་ཁུངས་ནང་ལོགས་ལས་ཀ་བྱེད་ཡག་འགོ་བཙུགས་ཡག་དང་དེ་འདྲའི་དབྱིངས་སླེབས་ཡག་ཨེ་འདྲའི་ཡོང་གི་འདུག་བྱས་ཙང་འདི་ཚོ་ང་ཚོ་གཅིག་བོད་དོན་ལས་འགུལ་བྱེད་མཁན་འདི་ཚོའི་གི་འགན་རེད་བསམ་གྱི་འདུག་གཞོན་སྐྱེས་འདི་ཚོ་ལ་ཡང་གོ་སྐབས་འདི་ཚོ་བསྐྲུན་ས། ཡང་ཕྱི་རྒྱལ་མི་འདི་ཚོ་ལུང་པ་སོ་སོའི་ནང་ལོགས་ལ་གནས་བསྡད་མཁན་འདི་ཚོ་ཁོ་རང་ཚོ་འབྲེལ་བ་མང་པོ་ཡོད་རེད་པ། ང་ཚོ་ཡང་སྤྱི་ཚོགས་ཆུང་ཆུང་བྱས་ཚང་མ་ཁ་འཐོར་བསྡད་དུས་ཙམ་པ་ང་རང་ཚོ་སོ་སོ་སོའི་གི་ཉམས་མྱོང་འདི་ཕར་ཚུར་བཤད་ལབ་ར་བཤད་བྱས་ནས་ཨ་ནི་སོ་སོ་ཚང་མ་སྤྱི་ཡོངས་ཀྱི་ནུས་པ་དེ་ཡར་སྤུངས་ཐུབ་ཡག་སྒང་དེ་ལ་ཡང་འདུག་ཐབས་ཤེས་བཏང་ན་ཨ་ནི་ཞུ་གཏུག་འདི་ཚོའི་འདུག་ཕར་རིམ་པས་རིམ་པས་རིམ་པས་གཏིང་ཟབ་པོ་དང་ཨ་ནི་ཡང་ཤུགས་ཆེ་རུ་བཏང་ཡག་ཡོད་རེད་བསམ་གྱི་འདུག་ཨ་ནི་ཤུགས་ཆེ་ཤོས་དེ་ད་ཨི་ལེག་ཤན་དེ་འདྲའི་ཐབས་བྱས་ནས་ཡར་སྒང་དེ་ལ་སྡིངས་ཆ་སྒང་ལ་ཕེབས་ཐུབ་ན་ཨ་ནི་ཡང་ང་ཚོ་དེ་རིམ་པ་མི་འདྲ་ཅིག་སླེབས་རེད་བ། ལགས་ལགས། ད་དེ་ནས་ངས་བཀའ་འདྲི་ཞུ་ཡས་མཐའ་མ་དེ་རྣམ་པ་གཉིས་ཀར་ཆགས་ཀྱི་འདུག་དུས། རྣམ་པ་གཉིས་ཡིན་པ་ཡིན་ན་ཉམས་མྱོང་གིས་ཕྱུག་པ་ཞིག་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོས་ཀྱི་ཞུ་གཏུག་ལས་འགུལ་སྤེལ་བའི་སྐབས་སུ་བོད་དོན་ལས་འགུལ་སྤེལ་བའི་སྐབས་སུ་ཉམས་མྱོང་གིས་ཕྱུག་པ་དེ་ཚོ་ཆགས་བསྡད་ཡོད་དུས། ང་རང་ཚོ་གཞོན་སྐྱེས་གསར་པ་ཚོ་ད་བོད་དོན་ལས་འགུལ་ཅིག་སྤེལ་བའི་སྐབས་སུ་ཡང་དཀའ་ངལ་འཕྲད་པ་ཡིན་ན་དེ་ལ་ཡང་གདོང་ལེན་ག་འདྲས་ཤིག་གནང་དགོས་རེད། དེའི་སྒང་ལ་ཅིག་ལམ་སྟོན་ཞིག་གནང་རོགས་གནང་། སྐྱིད་འཛོམས་ལགས་ནས་དབུ་འཛུགས་ཞུས་ན། རེད་རེད། ད་ཞུ་གཏུག་བྱེད་པའི་སྐབས་དེ་ད་ད་གིན་བསྟན་ཆོས་ལགས་འདིའི་སྐོར་ལ་ཁྱུག་གསུངས་སོང་རེད་བ། ཕ་གིའི་གྲོས་ཚོགས་ཀྱི་འཐུས་མི་དེའི་གི་སྒྲོག་ཙེའི་སྒང་ལ་གནད་དོན་དཔེ་མང་པོ་ཡོད། གནད་དོན་100་200་རེད་བ། ཉི་མ་རེ་རེའི་ནང་ལོགས་ལ། དེ་ཡིན་དུས་བོད་པའི་གི་སྒྲུང་དེ་ལོ་རྒྱུས་དེ་ད་གནད་དོན་ཆུང་ཆུང་ཞིག་ཆགས་བསྡད་ཡོད། དྲང་པོ་ཞུས་ཡོད་པ་རེད་ཞེ་ན། དེ་ཡིན་དུས་བོད་པ་ཚོས་ཀྱི་སོ་སོ་སོའི་གི་སྤོབས་པའི་ངང་ནས་རེད་བ། སོ་སོ་སོའི་གདེང་ཚོད་མཐོ་པོའི་ངང་ནས་གྲ་སྒྲིག་གནང་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་བོད་པ་ཚོས་ཡང་གྲ་སྒྲིག་གནང་ཡ་ལ་ཡང་ཞེ་དྲག་དགའ་པོ་གནང་གི་མི་འདུག་བ། དེ་ཡིན་དུས་གྲ་སྒྲིག་གནང་། ཨ་ནི་སྒྲུང་ད་ངས་ད་གིན་ཞུ་ཡ་ཡོད་བྱུང་ཟེར་བ། ང་རང་ཚོའི་གི་སྒྲུང་ཡག་པོ་བྱོས་རེད་བ། སྒྲུང་ཡག་པོ་དེ་ཡོད་པ་ཙམ་གྱིས་ཡང་འགྲིག་གི་མི་འདུག་སྒྲུང་ཡག་པོ་དེ་བཤད་སྟངས་རེད་བ། བཤད་སྟངས་དེ་ཡང་སྤྱིའི་གི་ག་ས་གྲོས་ཚོགས་འཐུས་མི་གཅིག་གི་ཨོམ་ཅོག་ནང་འགྲོ་ཐུབ་ཡས་ཀྱི་འདི་ངས་གནད་འགག་ཞེ་པོ་ཞིག་མཐོང་བསྡད་འདུག་འདི་ང་ལ་རེ་བ་ཆེན་པོ་ཡོད། གང་ཟེར་ད་ང་ཚོ་བོད་པ་ཕྱི་རྒྱལ་ནང་ལ་ཡོད་མཁན་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱེད་ཀྱི་ཡོད་རེད་བ། ཨ་ནི་གྲོས་ཚོགས་འཐུས་མི་གསར་པ་མང་པོ་ཅིག་གཞོན་སྐྱེས་ཆགས་བསྡད་ཀྱི་འདུག་བ། ཨ་ནི་གྲོས་ཚོགས་འཐུས་མི་གསར་པ་ཚོ་ལ་ཨ་ནི་བོད་པའི་གཞོན་སྐྱེས་ཚོ་ཡིས་བཀའ་མོལ་གནང་ན། གཞོན་སྐྱེས་ཀྱིས་གཞོན་སྐྱེས་ཚོ་ལ་བཀའ་མོལ་གནང་དུས་ཡང་ཨོམ་ཅོག་ནང་ལ་འགྲོ་གི་འདུག་བ། ཨ་ནི་ཅིག་ལེང་གུ་ཨེཇ་བེད་སྤྱོད་བཏང་སྟངས། ཐ་སྙད་བེད་སྤྱོད་བཏང་སྟངས་རེད་བ། ཨ་ནི་ཅིག་ལུང་པ་འདིའི་གི་ཨ་ནི་ཆབ་སྲིད་ཀྱི་འགྱུར་བ་དང་ལུང་པ་འདིའི་གི་ཆབ་སྲིད་ཀྱི་གནས་སྟངས་ལ་སྦྱར་བྱས། བོད་དོན་འདི་སྦྱར་བྱས། ཨ་ནི་ཅིག་བོད་པའི་ཨི་ཤུ་འདི་གནད་དོན་འདི་ཅིག་རྒྱལ་སྤྱིའི་གི་ཨི་ཤུ་ཅིག་ཡིན་པ་དེ་འདྲས་ཀྱི་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་ང་ཚོ་སྦྱོང་བརྡར་བྱེད་ཡ་མང་པོ་ཅིག་དྲན་གྱི་འདུག་ལགས། སྐྱིད་འཛོམས་ལགས་གསུངས་པ་འདི་ག་འདི་སྣོན་པ་རྒྱབ་ཡ་གཅིག་དེ། ང་ཚོས་ཞུ་གཏུག་ལས་འགུལ་བྱེད་དུས་ཙམ་པ་གྲ་སྒྲིག་བྱེད་ཡ་དེ་ད་ཚོགས་པའི་ངོས་ཕྱོགས་ནས་ང་ཚོའི་ICT་རབ་བྱས་ན་མི་ཚང་མ་ཕེབས་དུས་ཚོགས་པའི་ངོས་ཕྱོགས་ནས་སྔོན་ནས་ད་རེས་ཞུ་གཏུག་གི་དམིགས་ཡུལ་འདི་འདི་འདི་ཡིན། ད་ལྟ་དཔེར་ན་ཁྲིམས་འཆར་དེ་འདྲ་ཡོད་ན་གྲོས་ཚོགས་ང་ཚོ་གྲོས་ཚོགས་ད་འཐུས་མི་རྒྱབ་སྐྱོར་གནང་མཁན་དེ་ཚོའི་སྐུ་མདུན་ལ་བཅར་བྱས་ནས་ད་ལོ་ང་ཚོ་ཞུ་གཏུག་ལས་འགུལ་ཡོང་གི་ཡོད། འདིའི་སྐབས་སུ་ད་ལ་ང་ཚོ་ཨ་ནི་རྒྱབ་སྐྱོར་ཞུ་ཡག་གི་དོན་གནད་དེ་འདྲ་དེ་འདྲ་དེ་འདྲ་དགོས་འདུག་ད་དཔེར་ན་ང་ཚོ་ཕ་གིའི་ཨ་རི་ནང་ལོགས་ལ་ང་ཚོ་ད་ལྕམ་ནན་སི་པེ་ལོ་སི་གི་མཉམ་དུ་ལས་འགུལ་ད་ལོ་ཐབས་ཇུས་ལོ་ལྟར་རེ་ཐབས་ཇུས་ཀྱི་ཚོགས་འདུ་རེ་རེ་ཚོགས་ཡ་གོ་སྐབས་བྱུང་ཡོད་རེད། ང་ཚོ་2014་ནས་བྱས་བྱས་ནས་ཐབས་ཇུས་ཀྱི་ཚོགས་འདུ་འདིའི་སྐབས་སུ་དེ་ལ་ཨ་ནི་ང་ཚོ་ད་ལོའི་གི་ཨ་ནི་ཞུ་གཏུག་ལས་འགུལ་ལ་ག་རེ་ག་རེ་གནད་དོན་སླེབས་ག་ཨ་ནི་གནད་དོན་དེ་ཚོའི་ཐོག་ལ་ཨ་ནི་ཕེབས་དུས་ཙམ་པ་ཨ་ནི་སོ་སོའི་ལོ་རྒྱུས་བཤད་པ་དང་མཉམ་དུ་ད་ང་ག་རེ་བྱེད་ཡ་ཡོད་རེད་ལབ་དུས་ཁྱེད་རང་གི་ཁྲིམས་འཆར་དེ་ལ་ས་ཡིག་སྐྱོན་རོགས་གནང་། རྡོག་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 ཞུ་ཡ་འབྱོར་བ་འདི་མཉམ་དུ་འདུག་སེ་བྱས་བྱས་ཕྱིན་ན་ཨ་ནི་ནུས་པ་ཐོན་ཡོང་གི་རེད་བ། ཨ་ནི་ཕེབས་མཁན་དེ་ཚོས་ཀྱིས་ང་ཚོས་འདི་སྒང་ལ་ཤུགས་བརྒྱབ་ནས་ད་འདི་ཐོན་སོང་ལབ་ཡ་ཅིག་རྒྱབ་སྐྱོར་སླེབས་ཐུབ་སོང་གསུང་ཡ་འབྱོར་བ་འདི་བྱེད་དགོས་རེད་བསམ་གི་འདུག་ཨ་ནི་གལ་ཆེ་ཤོས་དེ་ད་མཉམ་ཞུགས་གནང་ཡ་དེ་རེད། གོམ་པ་དང་པོ་དེ་འདི་རེད། སོ་སོ་ག་ཚོད་ཡིན་མིན་ལབ་ནས་ཕ་གིའི་སྡིངས་ཆ་དེ་ལ་ཡོང་བྱས་ནས་མེད་ན་ཨ་ནི་ག་ཚོད་བཤད་ས་ཡོད་བཤད་ཡ་མང་པོ་ཞིག་ཡོད་ནས་བཤད་ས་རག་མ་རེད་བ། བྱས་ཙང་གལ་ཆེ་ཤོས་དེ་དུས་འདི་དོན་ནི་ང་ཚོ་ཕ་གིའི་DC་ལ་ཅེག་ཨེམ་བྷ་སེ་ཌར་ཡོད་རེད། ཅེག་སི་ལོ་ཝ་ཀི་ཡ། ཁོ་རང་ང་གསུངས། ང་ཚོ་ལུང་པ་ཆུང་ཆུང་རེད་བ། ཁྱེད་རང་ཚོ་བོད་པ་དེ་ཚོ་ཡིན་ང་ཚོ་འདྲ་པོ་རེད། ཁྱེད་རང་ཚོ་ག་པར་ཡིན་ནའི་ཡོང་ཐུབ་པ་བྱས་འགྲོ་ཐུབ་པ་བྱེད་དགོས་རེད། ཨ་ནི་གོ་སྐབས་དེ་ཚོ་སོ་སོ་ལ་རག་གི་རེད། མ་གཏོགས་དཀའ་ལས་ཐོད་པ་དེ་བརྒྱབ་ནས་ཁོ་རང་ཡིན་ཟེར་གྱི་འདུག་ང་དཀའ་ལས་ཐོད་པ་དེ་བཏང་ནས་དུས་ཚོད་ཐོད་པ་དེ་བཏང་ནས་ཚོགས་འདུ་དང་འགྲོ་ས་ག་པར་སྐད་བཏང་ནས་ང་འགྲོ་གི་ཡོད། ག་བྱས་ནས་ཨ་ནི་ང་བཤད་ས་གི་སྡིངས་ཆ་དེ་རག་གི་རེད། བྱས་ཙང་ང་ཚོ་འདི་བྱེད་དགོས་ཀྱི་རེད། ཨ་ནི་འདུག་ང་ཚོ་མི་མང་ང་གིས་འདི་འགན་དེ་འཁྱེར་ནས་མང་ང་བྱེད་ཐུབ་ན་ཨ་ནི་ང་ཚོ་ནུས་པ་ཆེ་བཏོན་ཐུབ་རེད་བ། ད་སྐུ་ངོ་རྣམ་པ་གཉིས་དུས་ཚོད་བཏང་གནང་བྱས་ང་ཚོའི་བཅར་འདྲི་དང་ལེན་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ད་རིང་གི་བཅར་འདྲིའི་ལས་རིམ་ད་ག་ཞུ་མཚམས་བཞག་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།